སྐྱེ་དམན་ཡོད་སྐྱེ་དམན་ཡོད། སྐྱེ་དམན་ང་མཉམ་དུ་མེད། ཨ་དེ་ཡོད། ཁ་བྲལ་ཚར། འཁྲུག་པ། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ཡིན་ལབ་ན། ད་ང་ད་ལྟ་སྤོ་བོ་ཐུག་ག་འགྲོ་ཡོད་རོ། ཨ་ནི་གཞིས་ཆགས་ལ་ད་རྒྱུན་རིང་པོ་ཞིག་ལ་བསྡད་མེད་དྲང་པོ་བཤད་རོ། ཨ་ནི་སྤོ་བོ་ཐུག་ག་འགྲོ་སྤོ་བོ་དང་། ཡོ་ད་ང་དེ་ག་ལེ་ར། སྤོ་བོ་སུ་འགྲོ་དྲན་སོ། བཀྲ་ཤིས་བདེ་ལེགས་སོང་སོང་སོང་མོ། ཡོད་ར། ཞོ། འགྲོ། རྒྱུན་རིང་པོ་བསྡད་མ་ར། ག་ལེ་ར། སྤོ་བོ་འཛི། སྤོ་བོ་ཡ། སྤོ་བོ་སུ་དྲན་སོ། བུ་མོ། ཐུག་ས་ཡོད་ད། ག་ལེ་རེད་མི་རྒན་པ་རྒན་མང་པོ་ཡོད་ད་གཞིས་ཆགས་ལ་ཡོད། ཨ་ནི། ད་ད་རིང་འདི་གཅོད་བཏང་བསྡད་ས་ང་ཚོ་དགོན་པ་ལ་ཡོད། འདི། ད། ལྔ་རྒྱུ་དྲུག་རྒྱུ། ཡ། ཁ་ཐུག་སྤོ་བོ་འགྲམ་འགྲོ་ར། གཏོང་ད་སྤོ་བ་ཆུ། དེ་ཉིན་མོ་མོ་ན་ད་དེ་ང་ཚོ་དེ་ལན་འདི་ད་ཚང་མ་སྤུན་ཀྱག་འགྲོ་བར་ད། དེ་ཤུ་པ་རི་ལས་དེ་ཚང་མ་སྤུན་ཀྱག་འགྲོ་ཨ། ཨོ་ཨ་པད་མ་ཚོ་བཀྲ་ཤིས་བདེ་ལེགས། དེར་རྒྱ་ཤི། མི་ཡོད། མི་ཡོད། བུ་དར་ར། བུ་དར་ར། གར་ཆ། བུ་དར་རིན་པ། བུ་དར་རིན་པ། པ་བུ་དར་ར། ཡིན་ནོ། ཀ་ཆེ་དང་བུ་བུ་དར་མ་རེད། ངོ་དྷ་རམ་ས་ལ་ནས། སྐུ་ངོ་གསར་བ། སྐུ་ངོ་གསར་བ་ཡིན་ང་། གསར་བ་ཡིན་པས། སྐུ་ངོ་གསར་བ་ཡིན། སྐུ་ངོ་གསར་བ། སྤོ་བོ་ཁྱེད་རང་ལ་100000་པེ་ཤ་གནང་སོང་བ་ད་ལྟ། སྤོ་བོ་ཁྱེད་རང་ལ་100000་རྔན་པ་གནང་སོང་དྷ་རམ་ས་ལ་གཞུང་ནས། འོན་ཏེ་དེ་ཁྱེད་ནི་ལས། ཡ། 100000། ང་སུ་རེད། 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 སྣབས་ཚ། སྣབས་ཚ་ལ་སུ་ང་ཤེས། ངོ་ཤེས་སོང་། སྣབས་ཚ་སྣབས་ཚ། ངོ་ཤེས་སོང་། སྣབས་ཚ། ངོ་ཤེས་སོང་ལེ་པ་པ། ཅིག་ཟེར་གི་ཟེར་གི་ཧ་གོ་མི་འདུག་ཅིང་ཁམ་ཅིང་ཁམ། ཅི་བ་ཟ། བུ་བུ་བདེ་བོ་ཡིན་པ། ནམ་ལེན། ང་ཁ་སང་ཡིན་པ། ཁ་སང་། མདང་དགོང་། ཀ་རྒྱག་སོང་ཀ་ར་སོང་། དཀར་པོ་ཆགས་འདུག་ཨ། རྒྱགས་པ་ཆགས་དཀར་པོ་དཀར་རྐྱང་ཆགས། རྫིག་པོ་ཆགས་འདུག་ཨ། རྫིག་པོ་ཆགས། འགྲོ་ག་ཚོད་དེ་བུ་བུ་ཡོན་ཆབ་ཡོན་ཆབ་བཤམས་དེ། ཡོན་ཆབ། སོང་འགྲོ་འོང་སོང་། རྣ་ལོང་བཏགས་ག་ས། རྣ་ལོང་བཏགས་དེ་ང་ཚོ་བོད་བོད་ས་མ་རེད། སྐྱེ་དམན་རེད། སྐྱེ་དམན། ད་ལྟ་སྐྱེ་དམན་རྣ་ལོང་བཏགས་ཡིན་ཁྱོ་ག་རྣ་ལོང་བཏགས་ད་ནི་མི་ཐུབ་ཁོ། ཁ་ཅིག་སྐྱེ་དམན་སྐྱེ་དམན་བོ་རྣ་ལོང་བཏགས་ཆོག་མ་རེད། སྐྱེ་དམན་རྣ་ལོང་བཏགས་ད་ཁྱོ་ག་དེར་ལྡོག་སོང་མ་ད། སྲས་རྣ་ལོང་ཆོག་སྲས་རྣ་ལོང་། སྲས་རྣ་ལོང་སྤྲད་ད་པེ་ཤ་སྤྲད་ད་ངས་བལྟའོ། པེ་ཤ་ང་ལ་སྤྲད་ད་ངས་བལྟའོ། ང་ལ་སྤྲད་ད་ནི་ང་ལ་པེ་ཤ་སྤྲད་ད་སྲས་རྣ་ལོང་བལྟ་བ་ཡིན་ནི། འདི་ར། ཆུ་ཁྲི་ལ། ཆུ་ཁྲི་ལེན་པ། དམག་མི་ང་ཚོ་དམག་མི། སྤོ་བོ་ཐུ་བ་ལེན་ར། ཛོ་ལ་ཁྱེར་ཁ་རྒྱ། ཛོ་ལ་ཁྱེར་ད་ད། སྤོ་བོ་འགྲམ་ལེན་པ་སྤོ་བོ་ཐུ་བ་ལེན་པ། ཛོ་ལ་ཁྱེར་ཁ་འགྲོ་ད། སྣབས་ཚ་མ་དྲག་གྱུར་འདུག་ག་ཟེར། ད་ཁ་སྣབས་ཚ་ལོ་རེ་གྱུར་ཏེ་འདུག་ག་ཡིན་ཡིན་འདུག་ག་ཨོ་མི་ཡག་པོ་ཆགས་འདུག་ད། ཡག་པོ་ཆགས་ད། ཡག་པོ་ཆགས་ད། གུ་རུ་རིན་པོ་ཆེ་བྱིན་རླབས་རེད། གུ་རུ་རིན་པོ་ཆེ་བྱིན་རླབས་རེད་ལེ། གུ་རུ་རིན་པོ་ཆེ་བྱིན་རླབས་རེད། གུ་རུ་རིན་པོ་ཆེ་ལ་ཡིད་ངེས་ཐེ་ཚོམ་མེད་པའི་གསོལ་བ་བཏབ་རོགས། གུ་རུ་རིན་པོ་ཆེ་ཤིང་སོགས་ཀྱང་མེད། རྒྱལ་བ་རིན་པོ་ཆེ་ཀྱང་མེད། རྒྱལ་བ་རིན་པོ་ཆེ་གུ་རུ་རིན་པོ་ཆེ་རོགས། གཅིག་པ་རོགས། མ་རེད། གཅིག་པ་རེད་མ་རེད། དཀོན་མཆོག་གསུམ་པོ་སྤྱན་རས་གཟིགས། སྐྱབས་མགོན་རིན་པོ་ཆེ་ཚང་མ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཚང་མ་གཅིག་མ་རེད། རྣ་ལོང་དང་སྐྱེ་དམན་དཀོན་མཆོག་གསུམ་གྱི། རྣ་ལོང་མ་དང་གཡུ་རྣ་བཏགས་དཀར་དེ་དེ་བཏགས་ཁ་ཞིག་བ་སྙིང་རྗེ། ག་ཞིག་དང་མི་ཞིག་དང་རྒྱག་པ་ཞིག་མི་ཞིག་འགྲོ་ད་ང་དེ་ན་ད་ག་ང་མོ་གྲོང་ང་ད་སེམས་སྡུག་རུ་ཤི་འགྲོ་ང་། ང་ད་གས་མ་རེད། སེམས་སྡུག་པོ། མི་ཚང་མ་དེ་སྐྱེས་ཚར་རྗེས་ལ་ཤེས་རེད་ར། མོ་པོ་པོ་ག་ཡ་མ་སེམས་པ་སྡུག་ཡོད་རེད་ཡ། ཡིན་ནའི་ད་སྨོན་ལམ་ཡག་པོ་དེ་ཁ་འདོན་ཡག་པོ་བྱེད། མ་ཎི་ཡག་པོ་བསགས་ཧའོ་སེ་མོ་པོ་ལ། མ་ཎི་ཡག་པོ་བསགས། ད་ཤི་ཚར་གྱི་གཤིན་པོ་ལས་ར། གཤིན་པོ་ལ་ད་ང་ཚོ་གི་ ནང་ཁྱོད་དོན་སྙིང་གྲོགས་པོ་ཕྱི་ལྕགས་ཀྱི་ནང་ལ་བ་རེ་ལྕགས་དེ་ཞུ། འགྲིག་གི་ཡ། ག་ཡ་མ་སྙིང་རྗེ། ག་ཡ་མ་རེད་ད། སེམས་པ་ཆགས་ནས་མ་བསྡད་ཨ། འཇིག་རྟེན་ནང་སླེབས་ཚར་རྗེས་ལ་ཚང་མ་གཡུག་ནས་འགྲོ་ཡ་རེད་ད་ལོ་པོ་པོ། ད་གཙོ་བོ་དེ་སོ་སོ་གི་བྱ་བ་ཡག་པོ་བྱེད་དགོས། ད་དེ་ཚོ་ཁྱེར་འགྲོ་ཡ་རེད་བ། ཨ་བ་ཟེར་ད་དེ་ཚར་བའི་ཁ་ལོ་རེད་ད། པོ་པོ་ཁྱོད་རང་གི་ད་ཚེ་གྲོགས་རེད་ར། ད་ཕྱིན་ཚར་རེད་ར། སྨོན་ལམ་ཡག་པོ་རྒྱབ། ཨ་ནི་ཁ་ལོ་རེད་ད། བར་ཆད་གླིང་མ་རེད་ད། ཨའོ་ཟེར་ནམ་ཤི་ང་ཚོ་ཤི་ཚར་ཡོད་ཅེ་ལ་ཡོད་ར། ལམ་ལ་དཔེ་གནོད་པ་སླེབས་འོར་ད་ངུ་སེམས་ཁྲལ་བྱེད་བྱེད་ན་ཧ་གོ་ར། འོང་དེ་ཧའོ་ཟེར་པོ་པོ། ངུ་བསམ་བློ་བཞག་སྨོན་ལམ་ཡག་པོ་རྒྱབ། མ་ཎི་ཡག་པོ་བསགས། པོ་པོ་ཁྱོད་རང་ད་ལོ་ག་ཚོད་སླེབས་འོར། 90་ག་ཚོད་རེད། 94། 94་སླེབས་འོར་ད། ལོ་ག་ཚོད་པ་ལྡན། མོ་གྲོངས་ལོ་94་དེ། རྨོ་མོ་གྲོངས་ནས་ལོ་94། འོ་རེད། འོ་མ་ནི་པད་མའི་ཧུང་རེད་ར། ག་ཡ་མ་སེམས་ཁྲལ་མ་བྱེད་ར། ང་ཚོ་རྒྱུན་དུ་འདི་ཡོད་ར། སྨོན་ལམ་ཡོད་པོ་པོ། ཨ་ནི་གཅིག་ལ་ཡོད། ང་མཐོང་ན་ག་འདྲ་ལས་སོ་ག་འདྲ་ལས། ཆག་དང་ཅི་མེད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 ་ན་ལ་ཏག་ཀ་ཅི་བ་ན་ལ་ཏག་ན་ལ་ཏག་ཅི་མེད་ན་ལ་ཏག་ཀ་ཅི་བ་ནི། རྫིག་པོ་དེ་ལེགས་མི་འདུག་པོ་པོ་ཡ། ཕྲག་དོག་ཟ་ཡོད་ཟེར་ད་ད་འདུག་ཡ། ང་རྫིག་པོ་མཐོང་ར་ཕྲག་དོག་ཟ་ཡོད་ཟེར་ལེ་པོ་པོ་ཡ། རེད། ཕྲག་དོག་ཟ་ཡོད་རེད། སྣབས་ཚར་སྣབས་ཚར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 ། ད་ད་སྣབས་ཚར་ད་མ་རེད། ཁྱོག་ཐོང་ཆ་ཡིན་ཆུ་ཆུ། གོ་རེད། ཆུ་ག་ཤུ་ཡོད་པོ་པོ་ཅིག་ག་ནི་སུ་མ་འགྲོ་འོང་ཚོ་སླེབས་ཀྱི་རེད། ད་ཐུག་གོང་ཐོག་ལ། དེར་གོང་ད་ད་དགོན་སྡེ་ནས་སླེབས་གོ་རེད། ཤག་ཅི་ཞིག་ནས་ཤག་ས། ཤག་ཅི་ཞིག་སུ་ད་ཐུག་ཐིག་གོ་སོ། ད་གོང་ཐོག་ལ་སུ་ད་འདི་ས་ཟླ་བ་ཤོག་ཟེར་དུས་སུ་ཉང་གསུམ་དུ་ཡིན་ཟེར་དུས་སུ། ད་དུ་ཙམ་ཟིག་ད་དེང་ལོག་འོང་ཟེར་དུས་སུ། པོ་པོ་ཁ་ཁྱི་རེ་ཡིན་པས། ཁྱི་རེ་ཁྱི་རེ་མི་དགའ་རོ། ཁྱི་རེ་ཐུག་ཁྱི་མི་དགའ་ད་ཟླ་བ་ཤི་ཅི་ག་རང་ཁྱི་རེ་དེ་ཤི། ག་ཅི་གོ། རེད་རེད། ཁ་ལག་གོ་ཡི་སྐྱ་བོ་རེད། ཡིན་ན་ཡོག་མ་ཏོ། རེད་སྙིང་རྗེ། དཔེ་ཡག་པོ་རེད་ད། སོ་མོ་གྲོ་མོ་ཡང་རྩུབ་ཉོན་ཡག་པོ་རེད་ད། པོ་པོ་ལ་ཁ་ལག་རྐྱེན་ཡང་ཕན་ཐོགས་ད་སྙིང་རྗེ། རེད། ན་ད་འགྲོ་ང་ཚོ་པོ་པོ་བསྟན། ཆུ་དེ་ག་བ་ཞུ་གི་རེད། ནབ་ཙ་ཙི་ནབ་ཙི་ཆུ་དེ་ཆུ་དེ་ཞུ་ཡོ་ཅབ་ཐོག་ཞུ། མེ་ཏོག་ཐོག་ཞུ། ཨ་ལ་ལ། མེ་ཏོག་ལ་ཞུ་མེ་ཏོག་ལ་སོ་ཅབ། ཁ་མ་ཡོར་ད་ལ། ཁ་མ་ཡོར་ད་ལ། མེ་ཏོག་ལ་སོ་ཅབ་མེ་ཏོག་མེ་ཏོག་མེ་ཏོག་ལ་ཅབ། མེ་ཏོག་མེ་ཏོག་ཡོད་མ་རྒྱུག་པ་རྒྱུག་པ། མེ་ཏོག་མི་མེ་ཏོག་སེ་ཁྲ་སིང་ཡོད་མེ་ཏོག་ཡོད་མ་ད། ཚང་མ་རྒྱུག་པ་རེད། རྒྱུག་པ་རྒྱུག་པ་རྒྱུག་པ། འདི་ལ་ཁྱེད་གང་འགྲོ་བ་ཟེར་ད། ད་ང་འདིར་ད་ཀེམ་ར་ཀེམ་ར་ཁྱེར་ནས་ཡ་ཨིན་འདྲ་ཡ་མ་འགྲོ་དེ་ངི་ཇོ་ལ་ཉི་མ་རྟག་པ་ཁྱེར་བར་པོ་པོ། ཝ། གར་ཆི་གོ་ད། ཡ་ཞེ་ནབ་ཙ། ནབ་ཙ་གོ་དེ་བོ་ཡི་ད། དེ་བོ་དེ་ཡ། ཅི་མེ་ཡོད་ཅི་མ་ནང་ཡོད། ད་ཅི་མེ་ང་མཉམ་དུ་མེད། ཨ་དེ་ཡོད། ཁ་གྲག་ཚར། འཁྲུག་པ་ཤོར་རེད། ལྕགས་རི་ཤོར་ལྕགས་རི་ཤོར། ཁྲམ་པ། དངོས་གནས་ལས། ཁྲམ་ནག་ཟེར་ཟེར། ད་ང་སེམས་པ་སྐྱོ་ཡོད་དུ་པོ་པོ་དངོས་གནས་འོ་ར། ཁ་ཆེ་བོ་ར་ད། ལྕགས་རི་ཤོར་སོ། ལྕགས་རི་ཤོར་སོ་ལས། ལྕགས་རི་ཤོར་སོ། དེ་ནི། ད་ཡོད་མ་མཉམ་དུ་ཡོད་མ། ནི་མཉམ་དུ་ཡོད་མ་རེད། ཨ་ཧ་ཙི་ཏག་ཅི་ནི་ཁྲམ་པ་ཞིག་དངོས་གནས་ལས་པོ་པོ། དངོས་གནས། ཙི་མ་ཅི། དངོས་གནས་འོ་ར། ད་མཉམ་དུ་མེད། ང་སེམས་པ་སྐྱོ་ཁ་སང་ངུ་བསྡད་ར་མང་པོ་ཨ་མ་པ་ལགས་ཀྱི་སེམས་ཁྲལ་བྱས་ནས་ཚུར་སྐད་བཏང་སོང་། ང་མང་པོ་ངུ་ཡིན་པ། ཨ་མ་པ་ལགས་སེམས་ཁྲལ་བྱས་ནས་ཚུར་སྐད་བཏང་སོང་གཞིས་ཆགས་ལ། དེ་ནི། ན་ང་འདི་གཞིས་ཆགས་སླེབས་ཡིན་པ། དེ་ནི་བས། ཁྲ་པ་མི་ཡོད། ཚེ་པོ་ལས་གོ་གོ་ར། འདི་ཡོང་གི་མ་རེད་ར་འབོ་བོ། འདི། ཁྱི་དུ་སྒོ་ཐོག་ཏུ་ཤོག་ང་འབོ་བ། ཁྱི་དུ་སྒོ་ཐོག་ཏུ་ཤོག་ངས་འདུག་གོ་ལ་ཡ། ཅོག་མ་ཤེས་ན། མི་ཅོག་མ་ཤེས། མི་ཅོག་མ་ཤེས་ར། ཨ་ཡ། མི་ལ་སྐྱོག་མ་ཤེས་ན་མི་ལ་གནོད་པ་མེད་ན་འགྲིག་གོ་ར་མ་རེད། མི་ལ་སྐྱོག་མ་ཤེས་ན་འགྲོ་ར། མི་ལ་སྐྱོག་མ་ཤེས་ན་ག་ཅིག་རེད། མི་ལ་སྐྱོག་མ་ཤེས་ན་མི་ལ་གནོད་པ་མ་བྱས་ན་འགྲིག་གོ་ར། མི་ལ་གནོད་པ་སྐྱོན་རེད། སྐྱོག་མ་ཤེས་ན་སྡིག་པ་ཡིན་སྡིག་པ་སྡིག་པ། སྡིག་པ་སྐྱོག་མ་རེད། སྡིག་པ་ཤེས་སྡིག་པ་ཡོད་སྡིག་པ། ལགས་སོ་ལགས་སོ། ད་ནི་ང་སྐྱོག་མ་ཤེས་མེད་ད་སྤོ་སྤོ་གི་སྡིག་པ་རེད་ལགས་སོ། སྐྱོག་མ་ཤེས་ན་སྡིག་པ་སྡིག་པ། ཨ་སྤོ་སྤོ་ལགས་ད། སྤོ་སྤོ་ཕ་ཡུལ་ག་ནས་རེད། ཕ་ཡུལ། ཁམས་མདོ་མ་ཨ་མདོ་ཁོ་ཁམས་པ་ཨ་མདོ། རྫུན་མ་ཞིག་ཨ་མདོ། རྫུན་མ་ཞིག་ཨ་མདོ་མ་ནག་ཆུ་ཁ་བ་ཟེར། ནག་ཆུ་རེད། ནག་ཆུ་ཁ་བ་ཟེར། ནག་ཆུ་ཁ་བ་རེད་ང་ཚོ། ནག་ཆུ་ཁ་བ་ཟེར་ཨ་མདོ་དེ་རེད་ཨ་མདོ། རེད་ང་ཚོ། ཨ་མདོ། རེད། མར་ད། ཨ་མདོ་མར་ནག་ཆུ་ཁ་བ་མར་ད། རྫུན་མ་ཞིག་འདུག་སྤོ་སྤོ། ནག་ཆུ་ཁ་བ་མར་ད། དེ་ནི། མངའ་རིས་ཕྱོགས་རེད་མངའ་རིས། སྟོད་མངའ་རིས་འདྲ། སྟོད་མངའ་རིས་སྐོར་གསུམ་ཟེར། སྨད་མདོ་ཁམས་ཁམས་གསུམ་ཟེར། ཨོ་དེ་རེད་སྤོ་སི་ར། དེ་ནས་སྤོ་བོ་འདི་ལ་ད་ང་ཚོ་རྨོ་ལྷ་མཛེས་ཀྱི་སྤོ་བོ་ཁྱོ་ག་ཡོད། གྲོགས་ངན་སྤོ་ངག་དབང་། སྤོ་ངག་དབང་སྐོར་ལ་དེ་ཟེར་ད། སྤོ་ངག་དབང་ག་ནས་རེད། ཕ་ཡུལ་ག་ནས་རེད། ནགས་ཚང་། ནགས་ཚང་རེད། ནགས་ཚང་ཁོ་ནག་ཆུ་ནས་རེད། ནགས་ཚང་མ་དེ་རེད། མ་ཁོ་བུ་ཏྲའི་ཕྱོགས་ལ། མ་ཕ་མ་ས་ཆ་ང་ཚོ་ཕྱོགས་ཡོད་མ་རེད། མ་ཐག་རྒྱང་པོ་རེད། ག་རེ་ཕྱོགས་རེད། ཨ་མདོ་ཕྱོགས་རེད། ཁམས་ཕྱོགས་རེད། ངའི་ཁམས་པ་ཕྱོགས་བྱང་ཕྱོགས། བྱང་ཕྱོགས་རེད། བྱང་ཕྱོགས། སྤོ་བོ་ཚོ་རྦད་ཁོ་རང་མངའ་རིས་རེད། སྤོ་བོ་ཁྱེད་ཚོ་ཕ་ཡུལ་རྦད་མངའ་རིས་རེད། ག་འདྲ་རེད། མངའ་རིས་རེད། མངའ་རིས་མངའ་རིས། སྟོད་མངའ་རིས། གངས་རི་པོ་ཀུ་ཏི། གངས་རིན་པོ་ཆེ། གངས་རིན་པོ་ཆེ་ཉི་མ་ཆེ། གངས་རིན་པོ་ཆེ་གངས་རིན་པོ་ང་ཚོ་ཕ་ཡུལ་དེ་གངས་རིན་པོ་སོང་དང་ཉི་མ་བཞིའི་སྔ་ལ་གངས་རིན་པོ་སླེབས་རེད། ཉི་མ་བཞིའི་སྔ་ལ། མང་རིན་པོ་ཆེ་མཇལ་གི་རེད། གངས་རིན་པོ་མཇལ་གི་རེད། མ་ཕམ་གཡུ་མཚོ། ཉི་མ་གསུམ་བཞི་སོང་དང་། ཨ་ལེ་ལེ། ཉི་མ་གསུམ་བཞི་སྐོར་ད་རུང་ལུག་ལ་ཚ་ཀ་འགྲོ་གི་རེད། ལུག་ལ་ཚ་ཀ་ཉི་མ་གསུམ་བཞི། ལྔ་ཉི་མ་ལྔ་སུ་དགོས་རེད། ཨ་ལེ་ལེ། ཡ། འདི་ནི། ཡ་ད་ཡིག་ད་ཡིག་ད་ཡ་ལ་ས། ལ་ཞིག་ལ་ཞིག་མུ་གུ་ལ་ཞིག་ངས་སྤོ་ཚེ་རབས་གྲོང་ངེ་ཡོད། སྤོ་ཚེ་རབས་གྲོང་ངེ་གི་ཕ་ཡུལ་ཁ་གནམ་རུ་ག་བ་རེད་ས་ཆ། གནམ་རུ་སུ་ཚ་མར་དང་ག་བ་ཡང་ཤོད་མེད་པོ། ཤོད་མེད། ནག་ཆུ་ན་ལིག་དོ། ནག་ཆུ་ཁ་བ་ས་ན། ནག་ཆུ་ཁ་བ་ན། ནག་ཆུ་ཁ་བ་ས་ནག་ཆུ་ཁ་བ་ས་ན་དེ། ནག་ཆུ་ཁ་བ་ས་ན་ང་ཚོ་དེ་སྟོད་མངའ་རིས་ཀྱི་དུ་རེད་པ། དེ་བ་ཤོང་དུ། གུ་རམ་དོ་བོ་དང་། དེ་གཡག་རྒྱབ་50 60 དེ་ཀ་ནས་མར། ནས་སྡུག་ཨམ་གམ་ས་ནག་ཆུ་ཁ་བ་སྐྱེས་རོགས། ཨ་ལེ། ནག་ཆུ་ཁ་བ་སྐྱེས་ད་ཡང་ཁོ་དེ་ཟུག་མིན་ཁོ་ཕྱོགས་ཆུ་ཟེར་ཕྱོགས་ཆུ། ཨ་ལེ། ཡང་ས་ཆ་མིན་ཁོ་ནག་ཆུ་ཁ་བ་ཟེར། ཨ་ལེ། ནག་ཆུ་དཔེ་རྒྱ་ཆེན་པོ་རེད་ཤག་རྒྱ་ཆེན་པོ་རེད་ཟེར། དཔེ་རྒྱ་ཆེན་པོ་རེད་ཤག་ཡིད་ཆུ་དེ་གྲོ་སྐྱེས་ཁོ་རེད། ཨོ་ལྟོ་ག་སོ་ག་ནས་ཡང་ཇ་ལྟོ་བ་ཀྱང་ས་ངར་ཀ་འགྲོ་གི་རེད་ཁོ་རེད། ཨ་ལེ་ལེ་ལེ། དང་པོ་ལས་ཀ་ལས་ཀ་རེད། སྤོ་བོ་ལས་ཀ་དཔེ་ཆེན་པོ་རེད་ད། སྙིང་རྗེ། སྤོ་བོ་ཁོ་རང་ངོ་མ་འདིར་དེ་ད་གླང་ཚང་ཡོད། ང་ཚོ་དེ་གཞིས་ཆགས་སླེབས་དུས་སྤོ་བོ་གི་གླང་ཚང་འདིར་ད་དེ། ཟེར་ཡ། སྤོ་བོ་དེ་གླང་ཚང་ཉི་མ་གླང་གོག་ཉར། ལས་ཀ་ཡོད་ཡོད་ཆེན་པོ་རེད་ད། ཧུར་ཐག་འབར་ཐག་ཡོད་རེད་ད། ད་ཕྱིས་སུ་སྙིང་རྗེ་དེ། ད་ནང་སྤོ་བོ་ནང་རྒྱག་བར་དེ་མཐོང་ད། སྲུ་མོ་སྒྲོལ་མ་གཡང་འཛོམས། སྲུ་མོ་སྒྲོལ་མ་གཡང་འཛོམས་ལ་དེ་སྲུ་མོ་སྒྲོལ་དཀར། སྲུ་མོ་སྒྲོལ་དཀར་དང་། ཅོ་ཕུན་ཚོགས་ཁོ་རང་གཉིས་ཀྱིས་ད་དུས་ཁང་པ་བླངས་འདུག་ད། ཨ་ནི། སྤོ་བོ་སྙིང་རྗེ། སྤོ་བོ་ཁྱེར་བསྡད་འདུག་ད། ང་སྤོ་བོ་ཐུག་ག་ལེན་པ། ཨ་ནི་ད་སྤོ་བོ་ང་གཉིས་དེ་ད་ང་ཚོ་ཆུ་ལེན་ཟེར་རེད། ཆུ་ཚོད་4པ། ཆུ་ལེན་རེད། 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 ཨ་ནེ་ན། ད་ག་རེ་ཡོད་ཤོད་ཀྱི་སྤོ་བོ། མི་རྒན་གོག་ཙུག་བསྡད་མ་བསྡད་ཞིག་ཁར་ལས་ཀ་མང་བྱེད་འདུག་སྤོ་བོ་གཅིག་པོ་དེ་ལས་ཀ་མ་བྱེད་ལས་ཀ་ཅིང་སུ་རག་གི་རེད། རེད་རེད། ད་འདི་ག་ཤི་ད་ངས་ ད་ཤག་ད་ཤག་ཤག་ད། ཨོ་ཁ་མ་ཚ་བར་ད་སྤོ་བོ། ད་དེ་ཤག་ད་ཤག་ད། ཡ་ཡ་ནི། བརྙན་ཐུང་ད་ག་ཙམ་མེད་རོ། ད་ང་སྤོ་བོ་ཐུག་ས་ཁྱོད་ཚོ་མཐོང་ཡོད་རེད་ཡ། ངའི་སྤོ་བོ་སུ་ཡིན་མིན། སྤོ་བོ་གི་མིང་ལ་བུ་དར་ཚེ་རིང་རེད། སྤོ་བོ་མིང་བུ་དར་ཚེ་རིང་ར། བུ་དར་ཚེ་རིང་ཟེར་གོ་ཡ། ཨ་ནི་ག་ར་ཨ་ནི་ག་ར་ཨ་ནི་ག་ར། ཨ་ནི་ལ་ད་གི་ད་ཆེ་ལོ་ཤ། ལ་ད་སྤོ་མིང་ལ་ད། མིང་ཚ་བ་ར། མིང་ཅོག་མ་ཁྱོད་ཤ་ཧ་གོ་ག་རེད། ལ་ད་ག་བུ་དར་ཚེ་རིང་ལ་ད་ངའི་མིང་དེ་སྐད་ཆ་ར། མིང་ཅོག་མ་ང་མིང་ཤེས་ཚ་རེད། མིང་ཧ་གོ་ག་རེད། ང་བུ་དར་ཚེ་རིང་ལབ་ཡོད་ད། བུ་དར་ཚེ་རིང་ཡ་མ་ད། ཨ་ནི་ག་རེད། བུ་དར་ཟེར། བུ་དར་གཅིག་པུ་རེད། ངའི་མ་དང་ངའི་མིང་བསོད་ནམས་སྙན་གྲགས་ཟེར། ཡ་ས་སྙན་གྲགས་ང་ཟེར་ག་མེད་ཟེར་བུ་དར་ཟེར། ཡ་ཡ། ཡ་ཡ། ཡ་ད་ང་ཚོའི་བརྙན་ཐུང་ད་ག་ཅན་རོ། སྤོ་བོ་ཐ་མ་གཅིག་ལ་ཡོད། ང་ལ་གཟིགས་མཁན་མང་པོ་དཔེ་ཞེ་པོ་ཡོད་རེད་དོ། བོད་ཁ་བ་གངས་ཅན་ལྗོངས་ག་བ་ག་ས་ནས་ལྟ་གི་ཡོད་རེད་ད། ངས་ཡ་ཅིག་བརྙན་ཐུང་གཟིགས་མཁན་ཡོད། ཨ་ནི་འདི་ཚོ་ལ་གཅིག་ལ་ཡོད། ག་རེ། རྣམ་པ་ལྷན་རྒྱས་ལ་གཅིག་ལ་སྐད་ཆ་གཅིག་ཚིག་འབྲུ་གཅིག་ལ་ཡོད་སྤོ་བོ། ད་ལབ་ཡོད་རེད། ལབ་མེད། ཨ་ནི། ད་ལབ་ཚར། བོད་རང་བཙན་ཐོབ་ཀྱི་རེད་དྲན་གྱི་འདུག་སྤོ་བོ། བོད་རང་བཙན་ཐོབ་ན་བོད་འདི་རང་སྤོ་བོ་ལ་ནོ་ཤི་འགྲོ་གི་རེད་ཁ་ཤོ། སྙིང་རྗེ་ཉལ་ལ་རེད། ལོ་གཅིག་གཉིས་དེ་སྐོར་རེད་མ་རེད་དེ་ཤི་འགྲོ། རེད་རང་བཙན་ཐོབ་ན་རང་རེད། རེད། ཞེས་རང་བཙན་ད་ཐོབ་ཚར། རྨི་ལམ་མེད་ནི་རྨི་ལམ་དེ་རང་བཙན་ཐོབ་རྨི་ལམ་རྨི་གི་འདུག་རྨི་ལམ་རྨི་གི་འདུག་ལུག་རྨི་ལམ་ལུག་རྨི་ལམ་རྨི་གི་འདུག་གཡག་རྨི་ལམ་རྨི་གི་འདུག་ས་ཆ་པུ་ར་རྨི་ལམ་རྨི་གི་འདུག་པུ་ར་རྨི་གི་འདུག་ད་ག་རང་བཙན་ཐོབ་ཁ་ཤོ་ང་མི་ཤི་འགྲོ། ག་ཡེ་མ་རང་བཙན་ཐོབ་ན་སྤོ་བོ་ཁྱེད་ཚོ་སྐུ་ལས་ཨེ་འདྲ་ཡག་པོ་བསྐྱོན་ཡོད་རེད། ད་དེ་གཞིས་ཆགས་ལ་ནང་ལ་ཡང་ད་གཞིས་ཆགས་དེ་བརྒྱུད་ནས་བསྡད་རོགས། རིག་གཞུང་འདི་ད་ལྟ་བར་དུ་ཉམས་པ་སླར་གསོ་རོ། ཅེས་བཟུང་བྱས་བསྡད་ཡོད་རེད་ད། རོ། འོན་ཏེ་ད་དཔེ་སྤོ་བོ་ཁྱོད་རང་ཚོ་གིས་ད་ལས་ཀ་ཡག་པོ་བྱ་བ་ཡག་པོ་བྱས་རེད་ད་ལོ། ཁྱོད་རང་ཚོ་ཡག་པོ་གནས། བོད་ཀྱི་རིག་གཞུང་དང་ག་རེ་ཡིན་ན་ཅིག་ཁ་ལོ་རེད་ད། གཅེས་འཛིན་ཡག་པོ་བྱས་ཡོད་རེད་བ། འོན་ཏེ་ཁྱོད་རང་ཚོ་སྐྱེ་བོ་བྱས་ནས་སྤོབས་པ་ཆེན་པོ་བྱས་ནས་འགྲོ་དགོས་རེད་ད། ད་སྤོ་བོ་ད་ང་དངོས་གནས་དཔེ་ཁོ་ར། དེ་བ་གཞུང་གཡོག་པོ་བས་བཅུག་སོང་ད་ལུག་ལ་ཚ་ཀ་ཚོང་མ་བརྒྱབ་ས་དང་། དེ་ནས་ས་ཐུར་ཇ་ག་རུང་དུ་མི་ཉང་ཀུ་ཉང་ཉང་དང་ཨ་མ་དྲི་ཆེན་གྲོང་དང་། ད་ནི་ཞི་བུ་ཉང་ཉི་བུ་ཉང་དེ་ནི་ཨུ་རི་ས་དེ་སོང་གཞིས་ཆགས་ས་ཆ་མ་རག་སླེབས་ཏེ་སླེབས་ཏེ་ཁིར་ཀེན་བྱས་སླེབས་ཏེ་མ་ཅན་བྱས། དེ་ནི་ཡང་མེད་ནི་མིའི་ལས་ཀ་མ་ག་ས་ཆུར་ཀ་སོང་། དེ་ནི་གཞིས་ཆགས་ནི་ཚུར་རུང་དེ་ནི་ལ་གོག་མོ་པ་སྐྱབས་གཞིས་ཆགས་ས་བྲིས་བཏབ། རེད། དེ་དེར་ཕྱིན་ཏེ་ད་ལྟ་འོ་སོ་ཚོགས་ཚོགས། རེད་སྙིང་རྗེ། ད་ལྟ་ང་ཐུག་སོང་ང་མོ། རེད། སོང་སོང་། མོ་མོ་དེ་གྲོང་ལ་ཕྱིན་སྙིང་རྗེ། སྐྱོ་གོ་ཐུག་ཚང་མ་སྙིང་གྲོགས་ཞིབ་སྐྱོ་གི་འདུག་ག་ཡ་མ་ལ་པ་པ་ནི། པ་པ་ད་འདི་ངས་ཁྱོད་ད་ང་ལས་ས། པུ་པུ་ནང་ཁྱོད། སྙིང་རྗེ། ད་དེ་རེད་ད། རེད་ད་དེ་རེད་རོ། ད་པོ་པོ་ག་ཅིག་མཉམ་དུ་ཞག་མ་དུ་ཡོད་པས། ང་ད་ཉི་མ་ང་ཡང་བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལོ་བཱའི་བཱའི། ཞག་མ་ག་དུ་ཡོད། ཞག་མ་འདི་ལྕགས་པོ་15་དེ་ཆུ་ཁྲི་ཤུ་ག་ཟེར་ན། སྐྱེ་དམན་རྙོག་དྲ་ཞིག་འདུག་དེ་ད་གི་ཐོག་ཀྲུག་ཀྲུག་ཀྲུག་ད་ལ་འགྲོ་བ་དེ་ཚོ། སྙིང་རྗེ་དང་། ཁོང་ཚོ་ཚང་མ་ཐུག་སྙིང་རྗེ་བུ་ཚ་བ་ང་ཚོ་ཐུག་སོང་། ད་ནི་དེ་ཁོ་ལངས་སོང་བ། དེ་ག་ད། བོང་བུ་དང་དེ་ག་ད། ཡང་མི་བུ་མིང་ཆེ་ཚ། ཨ་ལས། ད་ཅིག་ཅིག་བ་ཁྱེད་རང་ཅིག་ཅིག་འགྲོ་སོང་། ད་ཟླ་དགོང་འགྲོ་སོང་། སོ་མོ་དོན་གྲུབ་ཚེ་གི། དོན་གྲུབ། དོན་གྲུབ་ང་གཅིག་བསམ་དར་གཅིག་བསམ་ཁོ་གཅིག་བསམ། ཨ་ལས། དཔེ་མི་སྲིད་བསམ་ཡོད། ཨ་ལས། དོན་གྲུབ་བསམ་བསམ་གྱིས་ང་གཅིག་ཏུ་བསམ་གི་མིན་ཅི་གི་མིན། ཨ་ལས། ང་དཔེ་མི་གཅིག་ང་སེམས་པ་སེམས་པ་དཀའ་སེ། སེམས་པ་ཤི་བའི་སྐབས་སུ། སོ་རོ་ན་བསམ་བསམ་ཡོད་སོ་རོ་མེད་ན་སོ་རོ་ཡོད་དུས་ད་མུ་བསམ། ཡིད་ཆེས་ཁྱེར་ན་ཁྱེར་རོ་ཨ་ཅར་མེད་ན་ཁྱེར་རོ་རྙེད་པ་མེད་ན་ཁྱེར་རོ། ཨ་ལས། ཞིབ་ཁྱེར་རོ་སྙིང་རྗེ། ཨ་ལས། ད་ང་ཕ་ཆེ་མི་འདུག་གོ། རེད་རེད། ག་ཡ་མ་ད་པོ་པོ་སྤྲོ། ཐུགས་ཀ་ལས་སོ། སོ་མོ་དོན་གྲུབ་ཀྱི་བརྙན་པ་ཁྱེར་ལས་སེ། ངེས་པར་ཁྱེར། ད་འདི་པོ་མོ་པོ་པོ་ལ་བརྙན་པ་ཡིན་ར་ཅི་ངམ་ཅིག་ར། པོ་བརྙན་པ་སྒོར་མོ་1000་སྟེར་སོང་། པོ་བརྙན་པ་ཅི་རིགས་དེ་ཅི་རིགས་ཅི་རིགས་ཅི་རིགས་དེ་པོ་པོ་དགའ་བོ་ཡོད་ར། པད་མ་ཡག་པོ་ཅི་རིགས་དེ་ཅི་རིགས་པོ་པོ་དགའ་བོ་ཡོད་ལེ། གོ་གོ་གེ་གོ་ཅི་རིགས་གོ་གོ་ཡིན་ར་བ། ཨ་ཡ། ཡ་སེ།